ད་རེས་ཨ་ཅག་ང་གཉིས་ར་བསྡད་ས་ལོགས་ལོགས་ར་ཤི། ང་བསྡད་ར་ཤི་ར། གཅིག་བསྡད་ར་ཤི། ད་ན། གཅིག་འདི་རེད་འདུག་གཅིག་འདི་འདུག་ཨན་གཅིག་དེ་གི་རིན། གཅིག་མེ་ཅིང་འདི། ཀུན་སྤྱོད་དང་ཆ་མ་ཡིན་ཟེར་ཉི་ཤུ་རྩ་བཞི། Welcome back to my channel and good morning ཚང་མ་ལ། ཨ་ནི་ད་ད་ལྟ་དེ་ད་ཨ་ཅག་ང་གཉིས་ཐོན། ཨ་ཅག་གོ་དྲུག་ཡོད་ཐིག་ལ་ལ་སི་མི་དེ། ཨ་ནི་ད་ད་ལྟ་འགྲོ་དེ་ཨ་ཅག་ཀུན་ཆ་གཉིས་ར་ཨ་ནི་གོ་དྲུག་ཡོད་ནས་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ད་དེ་ནི་མ་ཐོན་འགྲོ་ཡོད། ད་ལྟ་ནོར་བུ་གླིང་ག་དེ་མ་ཐོན་ཡིན། ཨ་ནི་མ་ཐོན་ད་ད་ལྟ་དེ་ཅིག་མི་ང་ཚོ་ཌོབ་བྱས་རེད་བ་ལ། མོ་ཊ་བཏང་བསྡད་ཡོད་རེད་ར། ཨ་ནི་ང་ཚོ་ཕ་ཨམ་ཨ་མདོ་ར་ནས་མར་འགྲོ་ཡ་ཡིན། ད་རེས་པའི་ཊེན་ནང་འགྲོ་ཡ་ཡིན། ད་ང་ཊེན་ནང་འགྲོ་ར་སྐྱིད་པོ་འདུག་བཱས་ནང་འགྲོ་ར་ཉོབ་པོ་འདུག་མི་འདི། འོན་ཏེ་ཊེན་ནང་སྐྱིད་པོ་འདུག་ཨ་ནི་འོན་ཆེ་ཊེན་འགྲོ་ཡ་ཡིན། ཊེན་ཆུ་ཚོད་དང་པོ་ལ་རེད་ཨམ་ཨ་མདོ་ར་ནས་ར། ཨ་ནི་རྣམ་པ་ཚོ་ཏིང་ངེ་ཏིང་ངེ་ཞིག་གོ་ག་བ་འགྲོ་གི་ཡོད་འདི་ར། ད་ང་ཚོ་དེ་ཨམ་ཨ་མདོ་ར་ག་ཅི་རེལ་ཝེ་སི་ཊེ་ཤན་ལ་སླེབས་འགྲོ་འདུག་དེ། ཨ་ནི་ད་དེ་སླེབས་སོང་། སླེབས་འགྲོ་འདུག་ལ་ནས་དེ་སླེབས་ཚར་སོང་། ད་དེ་རེད་ཤག་ཨམ་ཨ་མདོ་ར་སླེབས་སོང་དེ། ཨམ་ཨ་མདོ་ར། ལྡི་ལི་སླེབས་ན་ཡང་སོ་སོ་ཁྱེར་འགྲོ་ཡ་རེད་ད་དེ། मैं हूँ ना ལ་སྟན་ད་ལྡི་ལི་ལ་ཨ་ཅག་ཀུན་ཆ་གཉིས་ཁྱེར་འགྲོ་ཡ་རེད། ཨ་ཅག་གི་སྤྲད་ཅིག་གཅིག་ངའི་སྤྲད་ཅིག་གཅིག་ཅིག་མི་སྐྱེ་རོ་ཆུག་ལ་སོ། གནམ་གཤིས། ཚོད་ས་ད། ད་ཚོད་གིར་ལྡི་ལི་སླེབས་ན་ད་ཚོད་གིར། དེ་ཁོ་ར་ཚ་བ་ཐུག་དང་ད། མ་དེ་དུས་ཚོད་ཡག་ཡིན་དུས་འཁྱག་པ་ཆ་ན། ཁྱིམ་ནང་ལས་ར་ཏི་སི་སང་ཆི་ས། ད་དང་ཆུ་ཚོད་1་དགོས་རེད། སི་ཊེ་ཤན་ནི་འདྲ་ཞིག་འདུག་ཆུང་ཆུང་ཞིག་འདུག་ར། 12་རེད། ཊེན་དེ་སྒོ་ཕྱེ་འགྲོ་ཡོད་ས་རེད། ཆུ་ཚོད་དང་པོ་ཟིན་པ་སྐར་མ་15་ལ་ཊེན་སྒོ་ཕྱེ་ཡོད་ལ་ས། ད་ལྟ་སྒོ་ཕྱེ་མི་འདུག་ཨ་ནི་འདྲ་ཞིག་འདི་སྒུག་བསྡད་དེ་ཡོད་ད་ད་ལྟ་དེ། ཨ་ནི་འཇིགས་མེད་ལགས་ཐུགས་རྗེ་གནང་། ང་ཚོ་དེ་སྐྱེལ་ག་ཡོང་བ་དེ་ལ། Welcome. ཡ་ད་འགྲོ། ད་ད། ད་དེ་ཊེན་སྒོ་ཕྱེ་སོང་ད་ཕྱི་ནས། ད་སྒོ་ཕྱེ་ས་དང་པོ་ཟིན་པ་སྐར་མ་15་རེད། ང་ཚོ་C13་རེད། རེད་ཟིན་པ་ཝལ་རེད་རེད་C13། C13། མི་འགྲོ་མཁན་མང་པོ་འདུག་ད་དོ། སྐད་མ་ཐོས་མ་ཞིག་ངོ་ན་བ་ར་ཊེན་འགྲོ་བ་ཞིག་ག་འདི་བེག་སྒམ་འདི་བཞག་ཟེར། གཅིག་ག་ཚོད་རེད་ལགས། གཅིག་62་འདི། 62་འདི་རེད། ག་འདི་རེད། ཁྱི་ཡོ། ཀྱི་མ་མ་ཤ་ཟུར་ལ་རེད། བའི། ཊི་ཀེ་ཊི་ཏབ་ཅང་མེད་ད། ཊི་ཀེ་ཊི་ངེས་ས་ཡོད། ཡ་བའི། ཡ་ཡ་ཧ། ཨན་ཅག་པོ་ཅིག་རྒྱུ་མ་ཤི་ཡ། ག་ལེ་ག་ལེ་རྒྱུ་ལོ། མོ་བའི། མི་དེ་ངེ་ལི་མ་སྟ་ད། ད་ཁྱོད་མ་ཐུང་མེ། ནོ་འདི་ལ། ཡ་ཡ་ཧོ། ཨ་ཅག་ང་གཉིས་ར་བསྡད་ས་ལོགས་ལོགས་ར་ཤི། ང་བསྡད་ར་ཤི་ར། ཨ་ནི་གཅིག་བསྡད་ར་ཤི། ད་ད་ལྟ་མི་འདི་སླེབས་མ་སོང་། བསྡད་པའི་སླེབས་མ་སོང་། ད་ཇིའུ་ལོག་ད་ལ་ཡིན་ར། བསྡད་ས་ཇིའུ་ལོག་ཡོད་ན་ཨོ་སི་རེད། ལོག་མེད་ན་ཨ་ནི་ཡང་ལོགས་ལོགས་བསྡད་ཤི། གཅིག་བསྡད་བསྡད་རེད། གཅིག་བསྡད་བསྡད་རེད། འདྲ་སྐད་ཤིན་བསྡད་ད། བསྡད་ས་ཇིའུ་ལོག་ད་ལ་ཡིན་པ། ཨ་ནི་རྒྱ་གར་འདི་སྙིང་རྗེ་ཁོ་རང་གི་ཁུང་གོ་དོ་ཨ་ཧོན་ཅེ་བསྡད་ས་ཇིའུ་ལོག་ཡ་མེད་ལ་སི་ར། ཨ་ནི་ཨ་ཅག་མོ་ར་སིཊ་ལ་ཕར་འགྲོ་སོང་། ཨ་ནི་ང་བསྡད་བསྡད་བསྡད་ཡོད་ད་ད་ད། ཨ་ཅག་ང་གཉིས་ད་རེས་ར་སིཊ་ལོགས་ལོགས་ཆགས་སོང་ད་དེ་ཕ། ཨ་ཅག་ཕ་ཕྱི་ར་ང་ཚོ། ཁ་ལག་སླེབས་སོང་ད་དེ་ལ། ཨ་ལུ་འདུག་ར་བག་ལེབ་འདུག་དཱལ་བྱས་པ་ནིར་སབ་ཇི་བྱས་ཨ་ནི་འབྲས་རེད་ཤག་ཞོ་ཅིག་འདུག་ཨ་ཅག་ཁོང་ཆུ་རེད་ཨ་ཅག་ཁ་ལག་ཟ་ཡོད། ཁ་ལག་ཟ་ཡོད། ཁ་ལག་ཡག་པོ་འདུག་ཁ་ལག་ཡག་མི་འདུག་ཁ་ལག་ཡག་མི་འདུག་ལ་མ་ས་ལ་མང་པོ་འདུག་འོང་འདི་རེད། ད་ཟ་ཡ་རེད། ད་ ཅན་དི་གར་ནས་ད་འགྲོ་གི་ཡོད། ཅན་དི་གར་སླེབས་ས་ད་ད་ལྟ་དེ་སི་ཊེ་ཤན་དེ་ཅན་དི་གར་རེད་ཤག་ད་ཨ་ཅག་གཉིས་མཉམ་དུ་གཞི་ནས་བསྡད་ས་རག་སྟེ། རྒྱ་ཆེ་ཇུ་ལོ་ས། འདི་ངེས་ནས་ང་ཚོ་ག་རེ། ཨམ་ནས་ཕྱིན་ར་ཇུ་ལོ་ཆེ་ར་མ་སྟ་ར་ད་ད་ལྟ་གཞི་ནས་བསྡད་ས་མཉམ་དུ་འགྲོ་ཤག་ནམ་པ་ག་ཚོད་ཤག 13་14་རེད་འདུག་ད། 13་14་རེད་ཤག་གཞི་ནས་བསྡད་ས་རག་སོང་ད། སི་ནེག་སི་རོ་སྤྲད་སོང་དེ། ཇུས་གཅིག་འདུག་ཇུས་རི་ཡལ་ཇུས་གཅིག་འདུག་ར། འདི་ན་ག་རེ་བཞག་ཅག་ཀ་ཅོ་རི། ཨ་ལེ་ཀ་ཅོ་རི་རེད་ལགས། ཀ་ཅོ་རི། ཀ་ཅོ་རི་རེད་ལགས་ར། ཀ་ཅོ་རི་གཅིག་འདུག་ཨ་ནི་ད་ལྟ་ཇ་སྤྲད་ཡིན་ཟེར་དེ་ཀོ་ཧྥི་ཀིཊ་གཅིག་འདུག་ཨ་ནི་འདི་ཟ་ཡ་གཅིག་འདུག་འདི་འདུག་དེ། ཨ་འདྲས་འགྲོ་སྤྲད་སོང་ད་དེ་ད་ལྟ་ཅི་ཟ་ཡ། ཚོ་གསུམ་པ་ཞིག་དེ་ཡོད་ཞིམ་པོ་འདུག་ད་ཟ་ཡ་ཅིག་འདི་ཀ་ཅོ་རི་དཔེ་ཞིམ་པོ་འདུག་ད་ལྟ་ཀ་ཅོ་རི་འགྲོ་སྤྲད་སོང་། हम अम्बाला स्टेशन पर पहुंच སོ་ང་ཚོ་ལྡི་ལི་སླེབས། ད་ལྟ་རང་མར་བབས་ཡིན་པ་ཨ་ཅག་ང་གཉིས། ད་ཕར་འགྲོ་ཡ་ཡིན། ད་མེ་ཊོ་ནང་འགྲོ་ཡ་ཡིན། ད་འགྲོ་དེ་མེ་ཊོ་སི་ཊེ་ཤན་འགྲོ་ཡ་ཡིན་པ་ལྡི་ལི་ཕར། ད་ལྟ་ང་ཚོ་སི་ཊེ་ཤན་ནས་བབས་ནས་ར་ད་ཨོ་ཊོ་ནང་འགྲོ་དེ་ཡོད། ད་ང་ཚོ་ཨོ་ཊོ་ནང་འགྲོ་དེ་ཡོད། མེ་ཊོ་ནང་འགྲོ་མེད། ག་ཅི་ལབ་པ་ཡང་སྒམ་དུ་ཚུར་ཁྱེར་བྱས་རྩ་སེམས་པོ་ལ་ང་ཚོ་མཉམ་དུ་ད་ཁྱོ་ག་ཡོད་མ་ར། འོན་ཏེ་གི་ནི་ཅ་ལག་བཀྱག་ཐུབ་མ་ར་ཡ་ནི་འོན་ཏེ་གི་ད་ཨོ་ཊོ་ནང་ཅོ་ཤོ་བ་དང་ཇི་ནི་ཡོད་མ་ར། འོན་ཏེ་ད་ཨོ་ཊོ་ནང་འགྲོ་དེ་ཡོད། ཨེམ་ཊི་ལ་ར་ལྡི་ལི་ལ་མཐོང་སོང་། ཡ་ཡ་ནི་ཨེམ་ཊི་ལི་རང་དེ་ནི་ཞིག་གོ། ཨའི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་ཨ་ནི་ད་དེ་ད་ད་རེས་དང་པོ་སླེབས་ར་ཨ་ནི་བི་ཌིའོ་རྒྱག་ཐུབ་མ་སོང་། དཀའ་ལས་ཁག་ནི་བེད་ཁོ་ར་མིན་དེ་ཨ་ནི་དྲན་པ་བརྗེད་ཤི་སྐད་ཤེས་དེ་དེ་ར། དེ་བསྟན་བྱས་ཙང་དེ་དེ་ཤ་ད་འགྲོ་མ་སི་རེ་གི་དེ་བྷི་རེག་ཕ་སི་རེ་ཌི་བྱས་སོང་། ད་དེ་པ་ར་ཊ་བཟོས་ལ་ས་རེ་པ་ར་ཊ་ཟ། དེ་པན་ཇ་བ་སི་འགྲོ་ཡ་ཡིན་ཆུ་བ་ད་ག་ར། ད་དེ་ལྡི་ལི་ལ་ཚ་བ་དཔེ་འདུག་ཨོ་དེ་བྷི་རེག་ཕ་སི་དེ་འགྲོ་མ་སི་རེ་གི་ད་རིང་པ་ར་ཊ་བཟོས་ཤག་པ་ར་ཊ། ཙོང་པ་ར་ཊ་དང་ཨ་ལུ་པ་ར་ཊ་བཟོས་རེད། འདི་འོ་མ་འགྲོ་མ་ཚེ་རིང་། ད་འདི་གོ་གོ་ནི་གོ་གོ། ཡ་ཡ་ཞལ་ལག་སྙིང་པོ་གནང་གོ་ཚང་མ་ལ། པ་ར་ཊ་ཞིམ་མདོག་བཟོས་ཤག་ད་ཟ་ཡ་ཡིན། འགྲོ་མ་ཚེ་རིང་། ཨེམ་ཊི། ཊི་ལ། ད་ལྟ་ཨེམ་ཊི་ལ་མི་མང་པོ་མི་འདུག་དེ་སྟོང་པ་སྟོང་པ་འགྲོ་ཞིག་ཞིག་ད་ལྟ་ཞོགས་པ་ར། ཨ་ནི། གནམ་གཤིས་ཚ་བོ་ཚ་བོ་འདུག་དེ་ཡང་། པར་རྒྱག་ས། ཨེམ་ཊི། ཕྱུ་པ་དེ་སེམས་མེད་ཁྱི་ཡོད་ར། ཕྱུ་པ་སེམས་མེད་ཡོད། ཕྱུ་པ་ཡག་པོ་ཡིན་ན་ཉོ་ཡས་ཡིན་པ། ཕྱུ་པ་ཀ་ལར་དེ་ཤི་ད་ནང་ཕྱུ་པ་ཀ་ལར་དེ་ཉོས་ཡིན། དེ་དེ་སི་སྙིང་རྗེ་མཐོང་། དེ་བི་ཌིའོ་ནང་དེ་ལའིཊ་མཐོང་གི་འདུག་ཡིན་ནའི་དེ་ཌཱག་རེད་ད། པར་པལ་ཌཱག་ཌཱག་འགྲོ་ཅི་ཀ་ལར་དུ་སྲ་ཨ་ར་ན་ཨིས་པེ། ཨ་ཅུ་ཀུན་ཆུ་རུ་གི་རེ་དེ་ཉོས་ཡིན་ལ་སྲ། རེ་ཉོས། མ་སི་ཊར་ཉོ་དགོས་བསམ་སྟེ་ར་མ་སི་ཊར་ནང་ལ་མང་ཆེ་གོ་ཚུལ་མི་འདུག་དེ་བྷ་རའུན་འགྲོ་ཞིག་འདུག་ར། དེ་བྷ་རའུན་འགྲོ་ཞིག་འདུག་མ་སི་ཊར། ཨ་ནི་ཕྱུ་པ་ཨིན་ཊ་རེ་སི་ཊི་ནས་འདུག་ད་ད་ལྟ་དེ། ཕྱུ་པ་ཕུ་ཐུང་ཡོད་རྒྱུ་ཞིག་ར། ཨ་ནི་འོ་ཕྱུ་པ་ཨིན་ཊ་རེ་ཁོ་རང་སེའུ་འདུག་ད་ལྟ་དེ་སེའུ་དང་ཁོ་རང་སེ་འདྲེ། भैया, फूल वाले में यही छुपा है। फूल वाला। པང་གདན་འདི་ཁྱེར་ལེ་མཉམ་དུ་ལ་ར། ཨ་ནི་པང་གདན་འདི་འདི་ཧུན་ཆུ་འདི་ཉོས་ཡིན། ཧུན་ཆུ་ཀ་ལར་འདི་ལྟ་དགོས་སེམས། འདི་ད་སྙིང་རྗེ་མི་འདུག་སྙིང་རྗེ་མི་འདུག་གཅིག་འདི་རེད་འདུག་གཅིག་འདི་འདུག་ཨ་ནི་གཅིག་དེ་གི་རིན། ཨ་ནི་གཅིག་འདི་འདུག་ད་ཁྱོད་འདི་སོན་སྟོན་འོ་ལ་སི་ར་དང་ད། པང་གདན་རག་གི་རེད་ཡང་འདི་ཀ་ལར་ལ། པང་གདན་ཟེར། ཀ་ལར་ཤེས་ཀྱི་ཡོད་རེད་ད་ཡང་ལྟ་མ་ཤེས། མེ་ཅིང་ད་ཡག་པོ། कैमरे में बहुत अलग आएगा दीदी ये। हाँ। हाँ, ये भी अच्छा है, ये बना ये बना के खाना। ལྗང་གུ་ཡོད་མེད་ད་ཡོད་ད་འདི་ན། ཡག་པོ་དེ་ག་འདི་ཡ། འདི་ལེན་པོ། ཨོ་འདི་མེད་ད་ཕ་ཆོས་འདི་ལེན་པ་དོ། འདི་ལེན་པ། འདི་ཡག་མི་འདི་ཨ་ཅག་जाओगे साथ में। ཅིག་མེ་ཅིང་འདི་འདུག་ད་དེ། མེ་ཧནྡི་ཀ་ལར་གྱི་ཕྱུ་པ། जाइए मत। ཕྱུ་པ་གཅིག་འདི་ཉོས་ཡིན་པ། འདི་མཉམ་འདི་མེ་ཅིང་ཡོད། ཨོ་ད་དེ་ལཱསི་ལ་ང་ཕྱུ་པ་གཅིག་འདི་ཉོས་ར། ཨ་ནི་ཕྱུ་པ་གཅིག་འདི་ཉོས་ཡིན། ཨ་ནི་འོན་ཆུ་འདི་ཉོས་ཡིན་ད་ལྟ། དེ་ངེད་གཉིས་ཉོས་ར། ཨ་ཅག་ག་རེ་ཉོས། ཨ་ཅག་ཡི་འདི་ཉོས་སོང་། འདི་གཅིག་ཉོས་སོང་། འོན་ཆུ་གཅིག་ར། འོན་ཆུ་གཉིས་ཕྱུ་པ་གཅིག་ཉོས་རེད། ངས་འདི། ད་གཞན་པ་ལ་ལྟ་འགྲོ་ཡ་ཡིན། ཨ་ཅག་བ་ཡ། ཡི་འདྲ་ལེ་ན། ད་ཨ་སྟེ་དབྱར་ཁ་ག་ཅི་ཡ་འདི་མེ་ཏོག་ཡོད་རྒྱུ་ལྟ་ག་ལེན་པ། འདི། ད་མེ་ཏོག་ཡོད་རྒྱུ་འདི་གཅིག་འདུག་ར། ཕྱུ་པ་སེར་པོ་དབྱར་ཁ་གྱོན། འདི་འདུག་གཅིག་འདི་འདུག་འདི་སྙིང་རྗེ་མོ་འདུག་ར། འདི་སྙིང་རྗེ་མོ། ནེ་བི་བུ། སྙིང་རྗེ་མོ། སྒོར་མོ་600་ལ་སྟེ་ཕྱུ་པ་གཅིག་ལ་ར། དོན་ཚ་ཚང་མ། སྙིང་རྗེ་དང་འདི། ས་འདི་འདི་འདི་དང་། གང་གི་མི་ཟེར་རེད། ད་གཅིག་འདི་ལྟ་ཡི་དེ། ཡ་ཕྱུ་པ་སེར་པོ་དང་། ང་ལ་མེ་ཨ་ཅག་ཁྱོད་ར་ལྟ་ད། མ་རེད་མ་རེད་གཅིག་ལ་ད་དེ་གཉིས་འདི་དངོས་གནས་རེད། གཅིག་འདི་རེད། གཅིག་འདི་འདུག་གཉིས་ཆ་སྙིང་རྗེ་མོ་འདུག་ད། ངའི་ཕྱུ་པ་ལཱསི་རེད། འདི་ཕྱུ་པའི་ལཱསི་རེད་ལ་སི་རན་ཛོས་ལ་སི། སྙིང་རྗེ་རོ་མཐོང་ས་རེད་ཅང་མ། མཐོང་མ་རེད། ཡག་པོ་འདུག་སྙིང་རྗེ་མོ་འདུག་སྙིང་རྗེ་རོ་མཐོང་ཡ་མ་རེད་ད། साइज? साइज देखिए, इसका एक मेरा। कौन कौन सा है किसका? इनका ये है, मेरा ये। सही है, इधर सुबह। भैया, अच्छा सिलना, उस दिन आपने सिला था ना, बहुत अच्छा फिटिंग आया है, इसलिए फिर आपके पास दोबारा इसलिए आया। छुपा है एक, ये दो, तीन, चार, पाँच, पाँच छुपा है। और दीदी का दो छुपा। और मेरा, हाँ, हुंजू भी है। ये हुंजू ये है। ये तीन हुंजू है। तीन हुंजू है। हाँ। हाँ भैया, एक ये और है। और ये? ये फिर से हुंजू बनाना है। फिर से हुंजू बनाना है। ये जो, क्या बोलते हैं? चाइनीज वाला। लेडीज का जो ऐसा आता है ना, बिल्कुल ऊपर में नहीं। जो ऐसा कॉलर, लेडीज वाला। हाँ, कॉलर। ऐसे इसमें बोला है ना, ऐसे। ये कलर ཤེས་ཀྱི་འདུག་ཀྱང་ཅི། ये हाफ कितना बनेगा? ཡིན། ཨ་ནི་སྒྲོལ་མ་ཚེ་རིང་དེ་ཁ་ལག་འབྲས་དང་དཱལ་བཟོས་བཞག་ཤག་ཨ་ནི་སྒྲོལ་མ་ཚེ་རིང་། ཨ་ཅག་མ་རྒྱུ་ལོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཨ་ནི་ང་ཚོ་གྲོད་ཁོག་ལྟོགས་ས་པན་ཇབ་བ་སྟི་འགྲོ་ཚུར་སླེབས་ཕྱིན་པ། ད་དེ་འབྲས་དང་དཱལ་བཟོས་བཞག་ཤག་ཨ་ནི་འབྲས་དང་དཱལ་ཟ་དེ་ཡོད། ད་དེ་ཨ་ནི་དེ་ཨ་ལུ་ཏར་ཀ། ཨ་ལུ། ཝེཇ་རེད། ཝེཇ་ས་ག་ད་ག་ར། ས་ག་ད་ག་ར་ནི་ཝེཇ། དེ་ནས་གནས་སོ། གནས་འདི། ལ་ས་འདི་ཤ། དེ་ག་ཡོང་ད། ཨ་མ་ཤི་དེ་ཆུ་སང་ལ་ཚང་མ་ཟ་ས་ཤ། ནང་རྙིང་པ་འདི་འདི་རེད། ད་ད་ལྟ་ཅ་ལག་ཕྱེད་ཀ་ཚང་མ་ཡར་ཤིབ་བྱེད་ཚར་ར། ཕྱེད་ཀ་དེ་ལྷག་བསྡད་ཡོད་རེད། དེ་ཚོ་སོ་ཕ་དེ་ཚོ་ཁྱེར་མ་རེད། དེ་རང་འཇགས་བཞག་ཡོད་ར། ཨ་ནི་ནང་ཆས་དེ་ཚོ་ཡར་ཁྱེར་འགྲོ་ཡོད་རེད། ད་སྒང་ལ་གསར་པ་བཟོས་ཡོད་ར། ཅ་ལག་ཨིན་འདྲ་འགྲོ་ཡོད་རེད། ཐབ་ཚང་ཅ་ལག་ད་ཚང་མ་ཡར་ཁྱེར་ཚར་ཡིན་པ། ཨ་ནི་ད་ལྟ་དེ་ཏིས་མ་ཞིག་ལྷག་ཡོད་མ་རེད། ད་ད་རེས་ཕི་རིཇ་ཨོ་རེ་རེད་ར། ད་ང་ཚོ་ནང་དེ་ད་ལྟ་རེ་ཌི་ཆགས་མ་སོང་། ད་ད་ལྟ་ལས་ཀ་མང་པོ་ལྷག་ཤག་ད་སང་ཉིན་འགྲོ་ར། དེ་ཡིན་ད་ད་ལྟ་དེ་བི་ཌིའོ་ཆུང་ཆུང་ཞིག་བརྒྱབ་བསྡད་ཡོད་པ། ཨ་ཅག་རང་མ་ཉལ་ཚར་ཤག་ར། དེ་དྲི་བ་སང་ཇུ། ངས་ཨ་ཅག་ང་མོ་བལ་ཨོན་བྱས་ཡིན་པ། ཨ་ཅག་ཀུན་སྤྱོད་དང་ཨ་ཅག་མ་གཉིས་ཆ་གཉིས་བཞུགས་ཚར་ཤག་ཨ་ཅག་དཔེ་ཉལ་བསྡད་ཤག་ག་ལེ་ག་ལེ་ད་ཉི་མ་ཉིན་ང་ལས་ཀ་བྱེད་ར་དེ་རེད། ག་ལེ་ག་དེ་རེད། ད་ང་འདི་ཉལ་ད་ད་རེས་ཨེ་ཇེ་སི་བྱེད་ད་ཚང་མ་རེ་ཌི་ཆགས་ཡོད་མ་ར། ཨོ་ཆོས་སང་ལ་ཉལ་མེད་སར་ད་ཁ་ཅིག་དེ། འདི་ལ་རུམ་གཅིག་གི་རེད།